དེ་ནས་ད་ཧིན་དུ་གི་ཆོས་ཡིན་ན་དེ་ནི་བདག་དེ་ངེས་པར་ཡོད་དགོས་ཀྱི་ཡོད་རེད་བ། མེད་ན་ལས་རྒྱུ་འབྲས་དང་དེ་ཚོ་མེད་པར་འགྲོ་གི་རེད་ཟེར་བ་རེད། ཐར་པ་ཐོབ་ཡ་དང་། ཉན་ཐོས་པས་ཟེར་ན་ནི་བདག་ཡོད་མ་རེད། ཕུང་པོ་ཞིག་རེད་ཟེར། གོང་ག་ཕུང་པོ་ཞིག་རེད་ཟེར་བ་རེད། ད་དབུ་མ་པ་ཟེར་ན་བདག་ཐ་སྙད་དུ་ཡོད་རེད། དེ་གི་བྱེད་ཀྱི་རེད། དེ་ནས་ལམ་ཟེར་མཁན་དེ་འོ་ཐ་སྙད་རེད། ཀུན་རྫོབ་བདེན་པ་རེད། སངས་རྒྱས་ཟེར་མཁན་དེ་འོ་ཀུན་རྫོབ་བདེན་པ་རེད། ཀུན་རྫོབ་ཏུ་གང་ཟག་ཟེར་མཁན་ཅིག་ཡོད་རེད། དཔེར་ན་ད་ལྟ་ངེད་ཚོ་སེམས་ཅན་ཟེར་མཁན་ཡོད་རེད། དེ་ལ་གང་ཟག་ཟེར་གྱི་ཡོད་རེད། འོ། ཕུང་པོ་ཡོད་རེད། དཔེར་ན་ཁང་པ་ཟེར་ན་དེ་ནི་སྒོ་དང་སྒེའུ་ཁུང་དང་དེ་ཚོ་ལ་བརྟེན་ནས་ཁང་པ་ཟེར་བཏགས་དགོས་པ་རེད་པ། དེ་ག་ནང་བཞིན་ཕུང་པོ་ལྔ་ལ་བརྟེན་ནས་གང་ཟག་ཟེར་མཁན་ཅིག་བཏགས་དགོས་པ་རེད། དེ་འདྲའི་བཏགས་དགོས་པའི་བཏགས་ཡས་ཀྱི་གང་ཟག་ཅིག་ཡོད་རེད། དེ་མིན་གྱི་གང་ཟག་བདེན་པར་གྲུབ་པ་དང་། དཔེར་ན་གྲངས་ཅན་པའི་བདག་ཁྱད་ཆོས་ལྔ་ཡིན་མཁན་རྟག་པ་དང་ཡིན་ཟེར་གྱི་རེད། དེ་འདྲ་གི་བདག་བཤད་ཐུབ་མ་རེད་ཟེར་བ་རེད། དེ་བདག་མེད་ན་འགྲིག་གི་རེད། ཐ་སྙད་དུ་བདག་ཡོད་པ་དེ་གི་ལས་ཀ་གང་ག་བྱེད་ཐུབ་ཀྱི་རེད་ཟེར། དབུ་མ་པའི་ལུགས་ལ། ཉན་ཐོས་པའི་ལུགས་ལ་ཕུང་པོ་ཞིག་ཡོད་རེད། དཔེར་ན་སེམས་ཅན་རྣམས་རང་བཞིན་གྱི་བདག་ཟེར་མཁན་ཅིག་འཛིན་གྱི་ཡོད་རེད། དེའི་བདག་འཛིན་གྱི་ཡུལ་བདག་ཟེར་མཁན་དེ་ལྷན་སྐྱེས་ཀྱི་བདག་ལྷན་སྐྱེས་ཀྱི་བདག་རེད། དེ་ལས་དེ་ནས་གྲུབ་མཐའ་གཞན་དག་དཔེར་ན་བདག་ཡོད་ཟེར་ན་དེའི་བདག་དེ་སྒྲུབ་བྱེད་ཚར་ནས་དེ་བདེན་པ་རེད། དེ་ཡོད་དགོས་རེད་ཟེར་ཁས་ལེན་བྱེད་པ། ད་དེའི་བདག་དེ་སྤྱིར་བཏང་བཤད་ཁག་པོ་རེད། རིགས་པས་བཤད་ན། མ་ཚད་སྐྱོན་ཡོད་རེད། གལ་སྲིད་དཔེར་ན་ཧིན་དུ་འདྲ་པོ་ཟེར་ན་བདག་ཡོད་རེད་དེ། བདག་ལ་ཆགས་པ་སྤོང་ཐུབ་ཀྱི་རེད། ཉོན་མོངས་པ་སྤོང་ཐུབ་ཀྱི་རེད་ཟེར་བ་རེད། བདག་ཡོད་ཡུལ་བདག་དེ་ཡོད་བསྡད་ན་དེ་ལ་བདག་འཛིན་གྱིས་སྤོང་ཐུབ་ཡ་ཡོད་མ་རེད། སྤོང་ཐབས་ཡོད་མ་རེད། བདག་འཛིན་མ་སྤོང་ན་དེ་ལ་ཉོན་མོངས་པ་སྤོང་མི་ཐུབ། ཉོན་མོངས་པ་མ་སྤོང་ན་འཁོར་བ་སྤོང་ཐུབ་མ་རེད་ཟེར། བདག་ཟེར་མཁན་དེ་དཔེར་ན་རིགས་པས་བཤད་ན། ཕུང་པོ་དང་གཅིག་ཐ་དད་བསམ་བློ་གཏོང་ཡ་རེད། ཕུང་པོ་དང་བདག་གཉིས་གཅིག་པ་རེད་བཤད་ན་ནི་ཕུང་པོ་མང་པོ་ཡོད་ཙང་བདག་མང་པོ་ཆགས་འགྲོ་གི་ཡོད་རེད། ཁ་ཁ་པོ་རེད་ཟེར་ན་ནི་ཕུང་པོ་ལས་ལོགས་སུ་ཁང་པ་དེ་ང་ཡིན་བསམ་བསམ། ཤིང་སྡོང་དེ་ང་ཡིན་བསམ་བསམ་འཛིན་པ་རྒྱུ་ནི་ཡོད་མ་རེད། ཁ་ཁ་བཤད་ཐུབ་མ་རེད། དངོས་པོ་སྨྲ་ཟེར་ན་བདག་ཡོད་མ་རེད་དེ། རྟེན་འབྲེལ་12བདེན་གྲུབ་རེད། བདེན་པ་རེད་ཟེར་བ་རེད། དབུ་མ་པས་ཟེར་ན་བདག་ཡང་བདེན་པ་མ་རེད། བདེན་པ་རེད། རྟེན་འབྲེལ་12ཡང་བདེན་པ་རེད། ཡིན་ན་བདེན་པ་གི་ལས་ཀ་བྱེད་ཐུབ་ཀྱི་ཡོད་རེད་ཟེར། དཔེར་ན་རྨི་ལམ་གྱི་སྒྲུང་ལ་ལས་ཀ་བྱེད་ཀྱི་ཡོད་རེད། དེ་ནས་སྒྱུ་མ་སྤྲུལ་དགོས་པ་དེ་གླང་པོ་ཆེ་ལ་སོགས་པ་དེ་ཚོའི་ལས་ཀ་བྱེད་ཐུབ་ཀྱི་ཡོད་རེད་ཟེར། དེ་ག་ནང་བཞིན་བདེན་པའི་ལས་ཀ་བྱེད་ཀྱི་རེད། བདེན་པས་བྱེད་ཐུབ་མ་རེད། དཔེར་ན་ལག་པ་ཟེར་མཁན་དེ་བརྟག་དཔྱད་བྱས་ན་མཛུབ་བཙུགས་ས་ཐོབ་ཀྱི་མ་རེད་ཟེར། མཛུབ་གུ་དང་གཅིག་པ་རེད། ཁ་ཁ་རེད་ཟེར་ན། ཡིན་ན་མཛུབ་མོ་དང་དེ་ཚོ་ལ་བརྟེན་ནས་ལག་པ་ཟེར་རྒྱུ་གཅིག་པ་བཏགས་ཡོད་པ་རེད། དེ་ག་ནང་བཞིན་མཛུབ་མོ་ཟེར་མཁན་དེ་བོ་ཁོ་རང་གི་ཆ་ཤས་དེ་ཚོ་ལ་བརྟེན་ནས་བཏགས་ཡོད་པ་རེད། མིན་པ་ངོ་མ་བཤད་ཐུབ་མ་རེད། དེ་ག་ནང་བཞིན་བདག་ཟེར་མཁན་དེ་སོ་སོའི་ཕུང་པོ་གཟུགས་དང་རྣམ་ཤེས་ལ་སོགས་པ་དེ་ལ་བརྟེན་ནས་བཏགས་ཡོད་པ་ཅིག་རེད། དེ་གི་སྐད་ཅིག་མའི་རྟེན་འབྲེལ་དེ་གོ་ཁག་པོ་འདུག། འདི་གོ་ཁག་པོ་འདུག། དེ་ནས་ག་ས་མ་རིག་པ་དེ་ལ་རྟེན་འབྲེལ་12ཚང་ཡ་རེད་མ་རེད། ལགས་སོ། རེད་པས། ལགས་སོ། ཏན་ཏན། རེད་ལ། ཡན་ལག་གཅིག་ལ། ཡན་ལག་12ཆ་ཚང་ཚང་བའི་སྐབས་ཡོད་རེད་ཡོད་མ་རེད། སྐད་ཅིག་མའི་རྟེན་འབྲེལ་ཟེར་མཁན་དེ་རེད་བ། སྔ་ཕྱི་བྱས་ནས་ཡོད་མ་རེད། མང་ཆེ་བ་མཉམ་པོ་དགོངས་འདུག་བ། སྔ་རྗེས་ཡོད་དོ་ཟེར་དགོངས་ཀྱི་རེད། ཁྱེད་ཚོ་དཔེ་ཆ་ནང་བཤད་པ་དེ་ག་རང་རེད། དེ་ལ་ལྟོས་པ་བྱེད་དགོས་ཡ་མི་འདུག་ཟེར། རིམ་པ་བཞིན་དུ་དགོངས་སྐད་ཆ་མ་རེད། འདི་དང་ལྟོས་ས་མ་འདྲ་བ་རེད། གནས་སྐབས་རྟེན་འབྲེལ་དང་སྐད་ཅིག་མའི་རྟེན་འབྲེལ་ཟེར་རྒྱུ་དེ། ཁ་ཤས་མཉམ་པོ་ཡོད་རེད། ཁ་ཤས་སྔ་རྗེས་འདུག་ཟེར་དགོངས་ཀྱི་རེད། འདི་དེ་མིན་རྟེན་འབྲེལ་དེ་རིམ་པ་བཞིན་དུ་དགོངས་ཡ་རེད། དེ་ཁ་ཁ་རེད། ནང་གི་མ་རིག་པ་གོང་ག་ཚང་རེད་མ་རེད་མཁན་དེ་དེ་ཁོ་མ་ཚང་དེ། མ་རིག་པ་ལ་རྟེན་འབྲེལ་ཡན་ལག་12གོང་ག་ཚང་རེད་ཤེས་ཡོད་མ་རེད། यस प्रश्नको उत्तरमा रिम्पोछेले भन्नुभए अनुसार चाहिँ ཁ་སང་ཁ་སང་ཞེ་དྲག་ཏུ་སྨྲ་བའི་མ་རིག་པ་ལ་ཕུང་པོ་ལྔ་ཀ་ལ་མ་རིག་པ་ཟེར་དགོས་རེད་ཟེར་དུས་མདོ་སྡེ་པས་དགག་པ་བྱེད་ཀྱི་འདུག་བ། ལགས་སོ། དེ་འདྲ་མ་རིག་པ་ལ་རྟེན་འབྲེལ་ཡན་ལག་12ཚང་ཡོད་ཟེར་ན་དེ་ལ་དགག་པ་མང་བོ། རེད་ར། གང་འདྲ་ཟེར། ཀུན་རྫོབ་རྟེན་འབྲེལ། ལགས་སོ། ཨ་ལ་རྟེན་འབྲེལ་ཟེར་རྒྱུ་དེ་ཀུན་རྫོབ་བདེན་པ་རེད། དོན་དམ་པ་ལ་རྟེན་འབྲེལ་ཟེར་གི་མ་རེད་ཟེར། རྟེན་འབྲེལ་སྟོང་ཉིད་ཟེར་རྒྱུ་དེ་ཀུན་རྫོབ་ཏུ་རྟེན་འབྲེལ་སྟོང་ཉིད་ཞེས་པ་མ་རེད། ཀུན་རྫོབ་ཏུ་རྟེན་འབྲེལ་ག་རེ་ཟེར་ན། མ་རིག་པ་རྟེན་འབྲེལ་རེད། འདུ་བྱེད་རྟེན་འབྲེལ་རེད་ཟེར་གི་རེད། དཔེར་ན་བུམ་པ་དེ་ཐ་སྙད་དུ་བུམ་པ་རེད། སྟོང་ཉིད་རེད་ཟེར་ན། ཐ་སྙད་དུ་སྟོང་ཉིད་མ་རེད། བུམ་པ་རང་རེད། དེའི་གནས་ཚུལ་དོན་དམ་པ་ན་སྟོང་ཉིད་ཡིན་ཟེར་བ་རེད། མ་རེད། སེམས་ཅན་མ་བསད་པ་བྱས། ལགས་སོ། ཤ་ལ་དགའ་བོ་བྱས། རེད་ལ། ཤ་གི་དོན་དག་ལ་ཅིག་སེམས་ཅན་བསད་དགོས་བསམ་བསམ་བྱས། ལགས་སོ། རེད་པས། བསད་ན་མ་བསད་པ་བྱས། རེད་ལ། དེ་ལ་ཐམས་ཅད་ཚང་ཡོད་རེད་པས་ཟེར། རེད་ལ། རེད་པས། རེད་ལ། དེ་ལ་ཚང་ཡོད་མ་རེད། དེ་ལས་བསགས་ཡོད་མ་རེད། ཉོན་མོངས་པ་བྱུང་བ་རེད། ཡང་འདི་སོ། ལས་དང་ཉོན་མོངས་པ་གཉིས་ཀ་ཚང་དགོས་ཡོད་རེད། དཔེར་ན་དགྲ་བཅོམ་པ་འདྲ་བོ་ལ་ སྔས་མ་ནས་བསགས་དགོས་པའི་ལས་མང་པོ་ཡོད་རེད། དེ་ཁོ་ལ་སྲེད་པ་ལེན་པ་ཟེར། ཉོན་མོངས་མེད་པ་ཡིན་དུས་སྐྱེ་བ་ལེན་གྱི་ཡོད་མ་རེད། ཉོན་མོངས་རྐྱང་པས་ཡང་སྐྱེ་བ་ལེན་ཐུབ་མ་རེད། སྦྱིན་པ་ཉམས་སུ་ལེན་སྟངས་ཐེག་པ་ཆེན་པོའི་མདོ་ནང་ལ་སྤྱིར་བཏང་མང་པོ་གསུང་གི་ཡོད་རེད། ཡིན་ནའང་ག་ཟེར་མོས་ག་ཟེར་སྦྱིན་པ་དངོས་སུ་སྤྲད་ཡ་དེ་ལ་ཟེར་གི་རེད་པས། དེ་མིན་པ་ཡོད་རེད། ཡོད་ལ། རེད། དྲི་བ་ཡག་པོ་འདུག་དཔེ་དང་ཆོས་བྱེད་ཡ་དེ་སོ་སོ་བསམ་བློ་གཏོང་ན་གཅིག་ཆོས་བྱས་འདི་འདྲ་བྱས་སེམས་ཅན་གྱི་དོན་ལ་བྱས་ན་སེམས་ཅན་ལ་ཕན་ཐོགས་ས་རེད། དེ་ཆོས་རེད་བསམ་བསམ་བྱས་ན་དེ་འདྲ་གི་སངས་རྒྱས་པའི་ཆོས་ཆགས་ཐུབ་ཀྱི་མ་རེད། སངས་རྒྱས་ག་རེ་གསུངས་པ་འདུག་དེ། དེ་བྱས་ན་དོན་དུ་སངས་རྒྱས་ཀྱི་ཆོས་ལུགས་ཆགས་ཀྱི་རེད། སོ་སོ་བསམ་བློ་གཏོང་བསྡད་ན་སངས་རྒྱས་ཀྱི་ཆོས་ལུགས་ཆགས་ཐུབ་ཀྱི་མ་རེད། དེ་སྦྱིན་པའི་སྐོར་དེ་ལ་ཡང་སངས་རྒྱས་ཀྱིས་མང་པོ་གསུངས་པ་རེད། ཡིན་ནའང་དེ་ལས་དཔེར་ན་ཐེག་པ་ཆེན་པོའི་སྦྱིན་པ་འདྲ་ཅིག་དགོས་ཀྱི་ཡོད་ན་སེམས་བསྐྱེད་བྱེད་དགོས་ཀྱི་ཡོད་རེད། དེ་ནས་སྦྱིན་པ་གཏོང་། མཇུག་ལ་བསྔོ་བ་སྨོན་ལམ་བྱས་ན་དེ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་མཁན་ཚང་རེད། དེ་གཅིག་མང་པོ་ཚང་དགོས་རེད། གཙོ་བོ་ཡིན་རྒྱུ་དེ་སེམས་ཀྱི་ཐོག་ལ་ཡོད་ཡ་ཡིན་ཞེས་པ་རེད། སེམས་ཀྱི་ཐོག་ལ་གཏོང་དགོས་ཀྱི་བསམ་སོང་བསམ་མནོ་དེ་སྦྱིན་པ་ཟེར་གྱི་ཡོད་རེད། གང་ག་གཏོང་དགོས་བསམ་བསམ་ཞིག་དངོས་པོ་གཏོང་ཡ་གཙོ་བོ་མ་རེད། སེམས་དེ། ད་གཏོང་དགོས་བསམ་བསམ་དེ་དེ་རིང་བསྐལ་པ་མང་པོ་ལ་གོམས་བསྡད་དུས། ད་གསོག་དགོས་བསམ་བསམ་སེམས་ནང་རྩ་ནས་མེད་སོང་ན། དེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་མཁན་དེ་ཆགས་ཡོད། གཙོ་བོ་སེམས་ཀྱི་ཐོག་ནས། ཨོང་ཨ་ཨོང་། དེ་བཟང་གི་རེད། དཔེ་མ་སྲིད།